མིང་ལ་ཚེ་རིང་ལྷ་མོ་ཟེར་རེད་བ། ངའི་མིང་ལ། མངའ་རིས་ནས་ཡིན། ང་བོད་ནས་ཚུར་སླེབས་འོང་དུས་ལོ་6་ཅིག་ཡིན་ནས་ལོ་13་ཡིན། དེ་ནས་ཨང་ལེ་ལ་བསྡད་ཡིན། ཨང་ལེ་ནས་འདི་ན་སླེབས་ནས་ལོ་20་སུ་འགྲོ་ཡོད། གླེ་ལ་སླེབས་ནས་དེ་བར་དུ་དེ་ཨང་ལེ་ལ་བསྡད། འདིའི་མིང་ལ་བྲ་ར་ཟེར་གི་རེད། བྲ་ར། བོད་ནས་སྣོད་དང་དེ་འདྲའི་གྲོང་རྒྱག་འགྲོ་དུས་དེའི་ནང་ལ་བཏགས། དེ་ནས་གཡག་ལ་བཀལ། འདི་བཟོ་ཡག་ཁོ་རང་ནི་གཡག་གི་རྩིད་པ་གི་བཟོ་ཀྱོག་རེད། གཡག་རྩིད་པ་ཡོག་ཡོག་དེ་འདི་བླ་གཡག་དེ་ང་ཚོ་བརླག་རེད་ཡ། དེ་ནི་རག་ཡན་གྱི་སྣོད་རེད། རག་སྣོད། དེ་ངས་མ་ནི་ཧ་ཡང་དང་འདྲ་མི་འདྲ་མེད་རེད། སི་ཏི་རེད། དེ་འདི་ཁ་ལག་བཟོ་ས་ཇ་བསྐོལ་ས་ཚང་མ་འདིའི་ནང་ལ་བསྐོལ་དེ་འདྲའི་བེད་སྤྱོད་བཏང་གི་རེད། འདི་ནི་ཇ་འཐུང་ས་རེད། བོད་དེ་ཇ་འཐུང་ས་རེད། འདི་ཅིག་དངུལ་འདྲ་བོ་ཤེས། འདི་དངུལ་མ་རེད། དུང་རེད་ཡ། ཤིང་ཕོར། དེ་འདི་སྐུ་ཐང་དེ་ནི་ད་སྤུ་རང་ཇོ། སྤུ་རང་ཇོ་རྣམ་པ་གསུམ་ཟེར་གི་རེད། དེ་འདི་ནི་ལོ་ནི་མང་པོ་འགྲོ་ཡིན་ཀྱང་ངའི་ཕ་མེས་ཀྱི་ཐོག་གི་རེད། དེ་མི་ཐོག་གསུམ་ཞིག་འགྲོ་ཡོད་ཀྱི་རེད། དེ་ནི་ང་ཏག་ཏག་བཤད་ཡ་མི་རག་ད་ང་བོད་ནས་ཡོང་དུས་1960་རག་ཅིག་གི་ལོ་ལ་ང་དེ་བོད་ནས་རྒྱ་གར་ས་ལ་སླེབས་པ་ཡིན། དེ་དུས་ལ་གར་ཆ་ཕ་མེས་མཉམ་དུ་ལ་ཡོད་དུས་འདིའི་རྟ་ལ་བཀལ་ནས་གར་ཆ་དུ་དེ་སོ་སོ་གི་རྩམ་པ་དང་མར་ཕྱུར་ར་འདྲ་པོ་དེ་འདྲས་སུ་བཏགས་ནས་དངོས་གནས་ཅིག་ཏུ་དེ་ལམ་ཁ་རྒྱགས་ཚེ་ཟ་ཡག་གི་དེ་འདྲའི་གར་ཆ་ཅ་ལག་ཅིག་རེད། གར་ཆ་འདི་ད་ལྟ་རྒྱུ་ཆ་དེ་གཡག་གི་པགས་པ་རེད། གཡག་གི་པགས་པ་དེ་མཉེས་ནས་གར་ཆ་འདི་ཚེམ་དྲུབ་ཟེར་གྱི་དང་སྔས་མ་འདི་ལ་ཚོན་བརྒྱབ་ནས་དེ་འདྲས་སུ་འདི་བཟོ་ནས། དེ་འདྲ་བཟོ་བཞག་ཆོག་རེད། གར་ཆ་འདི་སྤྱིར་བཏང་ཁོ་རང་རྒྱུ་ཆ་དེ་གར་ཆ་གཡག་གི་པགས་པ་རེད། ད་འདི་ག་རེ་རེད་ཟེར་ན་སྔས་མ་ཕ་ཡུལ་དེ་དུས་ཀྱི་ད་ལྟ་ཅི་འདུག་ཟེར་ན་ཧྲབ་ཟེར་གི་འདུག་ད་མིའི་རྟ་ཁྱེར་དུས་དུས་འདི་ཧྲབ་བཅུག་ཡ། མིའི་འདི་ད་ལུང་ཐག་ཡར་མར་བྱས་ད་ཡར་མར་ཁ་བསྒྱུར་ལངས་བྱས་ན་འདི་སྔ་མི་ད་ཕ་ཡུལ་ནས་ཁུར་ལངས་འདི་ཧྲབ་རེད་ལ། ལ་འོང་ལ། འདི་ག་རེ་རེད་ཟེར་ན། རྟའི་སྨད། རྟ་སྒ་གི་སྨད། སྔ་མ་ཕ་ཡུལ་གྱི་རེད། རྟའི་སྨད་བྱས་ན་འདི་རྟ་སྒ་ལ་སྨད་འཇུག་ན་སྔ་མ་འདུག་ག་ཡ། འདི་རྟ་སྒ་སྨད་སྔ་མི་ཕ་ཡུལ་ནང་གི་ཁུར་ཡོང་སྨད་རེད་ལ། འདི་ག་རེ་རེད་ཟེར་ན། རྟ་ཡི་ཆག་གོན་ལ། ད་ཅི་སྦྲུལ་གོན་ཡག་ན་ཆག་ག་རེ་གོན་ཡག་ན་འདི་ཆག་གོན་ཡག་གི་ད་ལྟ་འདི་གི་ཅི་གོ་རེད། ཆག་ཁུག་རེད་ལ། ད་འདི་ནི་ཅི་རེད་ཟེར་ན་ཕ་ཡུལ་ནས་སླེབས་འོང་དུས་ཇ་བསྲུབ་ས་མདོང་མོ། ད་འདི་ལ་ཅིག་ཅིག་ཇ་ཅིག་ཇ་བསྲུབ་ཇ་མར་བརྒྱབ་སྟེ་ཇ་བསྲུབ་ནས་སུ་ཕ་ཡུལ་ནས་ཁུར་ལ་འདི་འདི་མདོང་མོ། འདི་མི་ད་སྔ་མ་ད་ལྟ་ནང་ལྟར་མེད་ད་སྔ་མི་མི་ཇ། དཔེ་སྤྲོ་པོ་དང་འདི་འདྲ་བྱས་ནས་ཇ་བསྲུབ་ཡག་གི་འདིར་གདོང་རེད་ལ། ད་འདི་འདྲ་ཅིག་རེད་ལ། འདི་ནི་ངའི་མི་རྩམ་པ་བཏགས་ས་འདི་འདྲ་ཅིག་གོ་རེད། ག་འདི་ཟེར་མཁན་གྱི་རྡོ་གཅིག་ལ་རྩམ་པ་བཏགས་རྡོ་གཅིག་ལ་ཕྱུར་ར་བཏགས་ན་འདི་འདྲ་རེད་ལ། ད་རེད་ད་འདི་བ་ནི་ཅི་ངའི་ནི་ཅིག་རེད། མར་བཅོ་ཡག་གི་འདི་རེད། མར་སྐམ་དེ་མར་ཀན་དེ་རེད་དེ་མར་བཅད་ན། དེ་འདྲ་བྱས་ཡག་རེད། འདི་ནི་རྩམ་པ་བཏབ་ཡག་གི་ཁོ་རེད། རྩམ་ཐུག་རེད་ལ། ད་འདི་ནི་ངའི་མི་རེད། ད་རུང་ཅུང་མི་འདུག་ཡིན་རྒྱུ་དེ་རེད། ཅིག་འདི་བ་ཤ་ཤ་འདྲ་ཟ་ཡག་རེད། འདི་འདྲ་དེ་རེད་ལ། ད་འདི་འདྲ་རེད་ལ། འདི་ང་བོད་སྐད་ནང་གླམ་བཏབ་ཡག་གི། འདི་གླམ་ཤིང་ཟེར་ཡག་ཅིག་རེད་ལ། འདི་གླམ་ཤིང་འདི་གླམ་གི་ན་དེ་བྱས་འདི་གླམ་རྐང་པ་གི་རྟིང་པ་སླེབས་ཚེ་དེ་བྱས་འདུག་བྱས་ན་གླམ་ཤིང་བཏབ་གི། ཀོ་བ་གི་གླམ་བཏབ་ཡག་རེད། ང་གཡག་གི་ཀོ་བ་གླམ་བཏབ་གི་རེད་བ། འདི་འདུག་བཏབ་གི་རེད། འདི་གླམ་མང་པོ་ཅིག་བཏབ་མྱོང་རེད། ང་རང་ངོས་ནས་གླམ་བཏབ་མྱོང་ནི་གོན་མྱོང་། ནི་གླམ་བཏབ་ཚར་བས་ན་ནི་གླམ་འདི་གི་མིང་ལ་ཕྱོགས་གླམ་ཟེར་ལབ་གི་རེད། འདི་ཅིག་རང་རེད། འདི་ཅིག་ཕུལ་ཉིན་ཐོག་སོང་། ད་ལྟ་འདི་ཕྱག་ཚ་ལ་བོད་ཀྱི་མིང་འབུད་པ་རེད། ཕྱག་ཚ་འདི་འབུད་པ། འདི་ལ་འབུད་པའི་ཁ་རྒྱན་ཟེར་གི་རེད། འདི་ནི་འབུད་པ་ཁོ་རང་རེད། ད་འདི་ལ་འདི་སྲིན་ཆུ་ཟེར་གི་རེད། ཕྱག་འདི་རྒྱག་དུས་རེ་ནི་འདི་ཡིན་འདུག་ཞེས་མཛུ་གུ་ཆུ་དེ་འདི་འདུག་ཁ་རྒྱབ་པའི་དུས་རེ་འདུག་འདུག་ཁ་དང་ཡང་ཕུ་འདུག་ལ་འདི་འདི་ཁ་བཙུམ་འདུག་ཅན་དེ་འདུག་ཅན་རེད་ད་ལ་རེད། འདི་ཞྭ་རྒྱག་ཆས་རེད་ལ། ད་འདི་མི་ཐོག་གཉིས་སུ་གཏོང་རེད་ལ། འདི་མི་ཐོག་གཉིས་སུ་གཏོང་རེད། འདི་ནས་ནི་གཞི་རྒྱག་སྔ་མའི་གཞི་རྒྱག་དང་ད་ཚོད་མེད་གང་ཟེར་མར་ཁུ་དེ་གང་དང་ལ། ད་འདི་མི་ཐོག་གསུམ་སུ་ཅིག་འགྲོ་ཟེར་རེད་ལ། ད་དེ་རིང་འདི་ན་ཁབ་དབྱུག་ཅིག་ཡོད་རྙིང་པ། ད་འདི་ལ་ཁབ་དབྱུག་ཟེར་གི་རེད། མི་མ་བོད་ཀྱི་ད་ཁབ་དབྱུག་འདི་བསྡད་ཀྱི་ད་འདི་ཁབ་འདི་ག་རེད་བསམ། འདི་གྲང་ས་འདི་ལུག་གི་པགས་རེད། འདི་གྲང་ས་འདི་མི་འདུག་ལེན་ཕིང་པ་ཟེར་གི་རེད། ཕིང་པ། དེ་ཕིང་པ་འདི་ནང་ལ་འདུག་ཅིང་ཁབ་འདི་འདུག་རང་འཇགས་བླུག་གི་མ་རེད། འདུག་ཅིང་དྲངས་ནས་རེད་འདུག་ཅིག་ད་དེ་ནི་མདོ་ལ། འདུག་པོ་ནི་ངེ་མ་གི་ནི་བི་ཕྱུ་པ་གོན་དགོས་ར། ཕྱུ་པ་གོན་དུས་དེ་དཀར་པོ་ལ་འདི་རག་ནས་དེ་འདི་ལ་དྲག་དེ་དེ་ལ་ད་ནི་སྐུད་པ་དེ་འདྲ་མི་རེ་དྲག་ནས་འདུག་ཅིག་གྲོགས་རེད། དེ་རེད་ཅིག་ང་ཚོ་དེ་རིང་ཡིན་དེ་རེད་སུ་དེ་ང་ཚོ་དེ་ཉིན་གྲོགས་སུ་ད་དེ་ངེ་མ་བོད་ཀྱི་ཚ་རྫོང་འདི་དེ་ལུག་གི་ཁ་དཔེ་ཡ་རེད། འདི་མིང་ལ་བི་ཀྲུ་ཟེར་གི་རེད། དེ་ཁ་ག་འདྲ་ཟིག་དཔེ་རེད་ཟེར་ན་ད་འདི་ལ་ཚེམ་བུ་བརྒྱབ་ཡོད། འདི་ཚེམ་བུ་བརྒྱབ་ཚར་འདི་ཚེམ་བུ་སྐྲ་ཡ་ལ་འདུག་ཅིང་སྐུད་པ་འདུག་ཅིང་ཤང་ནས་དཔེ་ག་འདི་རེད། འདི་མིང་ལ་བི་ཀྲུ་ཟེར་གི་རེད། འདི་ར་ཅིག་ང་ཚོ་རྙིང་པ་རེད། ང་ཚོ་འདི་ཉིན་གྲོགས་སུ་དེ་ང་ཚོ་བཏུང་བ་ཡིན། ད་ང་རང་གི་ད་ལྟ་དཀར་པོ་འདི་ཅི་ཟེར་ན། སྔོན་ལ་ད་བལ་ལུག་འདི་དྲག་ནས་ཀི་འདི་བལ་འདི་ཆུ་ལ་བཀྲུས་ནས་ཀི་དེ་བལ་འདི་བཀལ་བཀལ་ནས་ཀི་འདི་ཐག་ལ་བྲེས་བྲེས་འགྲོ་དེ་འདི་ན་ཡིན་ཅིག་གི་བཏགས་བཏགས་ནས་ཀི་དེ་ད་ད་ལྟ་ཡུལ་འདི་འདྲ་མི་འདྲ་འདི་བ་ཅིག་སྔ་མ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 ་གར་ཡིག་གི་འདི་འདྲ་ར་སྐུད་ཟེར་གི་ཅིག་ཚོ་ལོག་ཡ་མེད་མཁན་ཅིག་ཡོད་རེད། འདི་གི་འདི་ར་སྐུད་འདི་ཡུལ་ལ་བཏང་དེ་འདི་ན་བཏགས་འགྲོ་ངོ་འདི་བཏགས་ཚར་བའི་སྐབས་ལ་འདི་ཚོ་འདི་རྒྱག་ད་དང་དེ་རིང་སྔ་མ་བྱང་པའི་གི་ལུགས་ལ་ད་ལྟ་དཀར་པོ་ཟེར་གི་རེད་ལ། ཁ་ལུགས་དེ་ལ། ད་ཁ་པ་ཆུང་ནི་སྐེ་རགས་ཟེར་གི་རེད་ལ། ད་འདི་སྐེ་རགས་འདི་ད་བཏགས་ཚར་ཞུགས་ལ་འདི་ཁ་ཚར་ཐུབ་པ་འདི་ཡང་འདི་འདྲ་ཅིག་ཁོ་ཁ་འགྲེམ་དགོས་རེད་ཡ་ཤེས་རྒྱབ། དེ་འདི་འགྲེམ་ན་གི་ད་འདི་ནོ་མོ་ཕྱུ་པ་སྤུ་རུབ་ད་ལྟ་རྒྱ་བཟོ་སྤུ་རུབ་ཟེར་མཁན་ད་ད་ཅིག་ཤན་མ་ཟེར་མཁན་ད་སྔ་མི་འདི་འདྲ་མང་པོ་རེད། དེ་འདི་གོན་ནས་ཀི་དེ་འདི་འདུག་བཏགས་ནས་གོན་ཚར་ཞུགས་ལ་དེ་སྐྱེས་ནས་ཀི་དེ་དཀར་པོ་འདི་ཚོ་སོ་འདུག་ལ་བོད་ལ་ད་ད་ལྟ་འདི་འདྲའི་པ་བོད་ཀྱི་འདི་ཆ་ལུགས་འདི་དེ་འདྲ་ཡོད། འདི་ན་ཡོད་ཅིག་གི་ད་སྔ་མ་སློག་པ་རྩ་སློག་ཟེར་མཁན་དང་གྱེན་ནག་ཟེར་མཁན་དང་མང་པོ་ཡོད་རེད། འདི་ཀུན་ལ་འདི་སྐྱེས་ནས་འགྲོ་རེད་ལ། བོད་ཀྱི་དར་སྲོལ་ད་ད་ལྟ་ཆ་ལུགས་ཟེར་མཁན་དེ་བོད་ནང་གི་ད་འདི་དཀར་པོ་འདི་དེ་ཡང་ཏིག་ཟེར་གི་རེད་ལ། འོ་འདི་ཙམ་མིན་ལ། ད་ལྟ་དེ་ལིང་ཏང་ཟེར་ཡག་ཅིག་ཡོད་རེད་ལ། ལིང་ཏང་ཟེར་ཡག་དེ་ཨེར་ཀ་ཨེར་ཀ་ལབ་གི་རེད། ལིང་ཏང་ལིང་ཏང་ལབ་གི་རེད། འདི་རྟའི་རྒྱན་ཆ་རེད་ལ། འཁྲུངས་ལྷ་དབྱར་མཚོ་འདྲ་པོ། ལོ་གསར་ཁག་དེ་ག་བར་ཚོང་པ་འགྲོ་གི་ཡོད་ན་ལིང་ཏང་རྟ་ལ་བཏགས་ནས་ཉམས་སྐྱེས་ནས་འགྲོ་བྱ་རེད་ལ། ད་དེ་དཔེ་མི་སྲིད་ཀྱི་འདི་ཡོད་པས་ན་ཨང་དང་དཔེ་ཡར་ལ་འཕར་གི་རེད་ལ། ད་ལྟ་སྔ་མ་ཕ་མ་གི་ཕ་གི་ནང་འོང་རྒྱག་ལ་དེ་བ་བོད་ནང་བཏགས་ནས་སླེབས་རེད། མི་ཐོག་18་སོན་འགྲོ་ཡ་རེད་ལ། ད་འདི་ཅ་ལག་དེ་སྔོན་མ་ང་རང་ཚོ་ཕ་མེས་ཀྱི་ཕ་མ། ཨ་ནི་ད་ད་ལྟ་ཕ་མེས་ཕ་མ་བྱས་དེའི་མཚམས་དུ་ཨ་ནི་ང་རང་ཚོ་ཕ་མ་བྱས་དེ་ནི་ང་ཞིག་ང་གི་ཕྲུ་གུ་ཞིག་ད་མི་ཐོག་ལྔ་སུ་ཞིག་ཉིད་ཡོད་རེད། ཡིན་ནའི་དེ་རྒྱུ་ཆ་དེ་ཅི་རེད་ཟེར་ན་ཨ་ནི་ཁོམ་པོག་ཁ་ཡིག་གི་ཨ་ནི་འདི་ལ་བྲོ་བ་ཡང་ཟེར་གི་ཡོད་རེད། བྲོ་བ་ཡང་ཟེར་གི་ཡོད་རེད། ཁོམ་པོག་ཟེར་གི་ཡོད་རེད། གང་ལྟར་སྔོན་མེད་ཀྱི་ང་ཚོ་དེང་སང་ཡིན་ན། རྟ་དང་དྲེལ་དང་གཡག་དང་ག་འདྲ་བཀལ་ན་སྒམ་ལ་ཅ་ལག་སྔོ་ཚལ་བཀལ་ནས་དེ་འདུག་ཡོད་རེད། གཟབ་ཆས་ལ་ག་རེ་བཀལ་ན་ཡང་། སྔོན་མ་སྒམ་ཡོད་མི་སྒམ་མི་འདུག་ཙང་ནི་ཨ་ནི་སྒམ་གྱི་ཚ་པོ་འདྲ་བྱས་ནས་རྟ་ཁུར་རྟ་དེ་འདྲ་ལ་བརྟེན་ནས་ཨ་ནི་ཅིག་སྔོ་ཚལ་སོ་སོ་གི་རྒྱག་ག་འདྲ་ཅིག་མར་དུད་ག་རེ་བཏགས་ན་ཡང་དེ་ཉི་མ་གི་ཡུ་ཡ་མེད་ཀྱོག་དང་ཨ་ནི་ཆར་པ་བབས་ན་ཡང་དེ་རློན་པ་ཆགས་ཡ་མེད་ཀྱོག་འོ་དེ་འདྲ་བྱས་ནས་དྲེལ་གྱི་ཀོ་བ་ཡིན་ནའི་རེད། གཡག་གི་ཀོ་བ་ཡིན་ནའི་རེད། འོ་དེ་འདྲ་བྱས་ནས་བཟོ་ཀྱོག་རེད། མི་རབས་ལྔ་དྲུག་ཡོད། དེ་དེ་འདྲ་ཅིག་གང་ཡིན་གྱི་ན་པའི་མི་ཐོག་མང་པོ་གི་རེད། ད་དེ་ཨ་བ་གི་ཨ་བ་པའི་ཁོ་རང་དེ་འདྲ་ཅིག་དེ་འདྲ་ཅིག་འདུག་ད་དེ་འདྲ་ནོར་བུ་མེ་འབར་ཅིག་ཐོག་ལ་པར་ཤིང་ཅིག་ད་དེ་ནི་པའི་བུ་ཡ་ཡིན། དེ་ནས་ད་ང་རང་ཚོ་ལ་དྭགས་ལ་སྐྱེས་པ་ཕ་མ་གི་ཁོ་རང་གི་ནི་འདི་ལོ་གསར་གི་ལོ་གསར་ད་29་གི་ཉིན་མོ་ཕུད་སྤོས་ས། དང་པོ་མཆོད་རྟེན་བརྒྱབ་ནས་གཉིས་པ་ཕུད་སྤོས་ས། ཕུད་ལ་ཨ་ནི་ཕུད་སྤོས་ས་ཨ་ནི་ཕུད་ཕོར་ཟེར་བོད་བསོད་ནམས་བསགས་པའི་ཨ་ནི་འདི་འདྲ་ཞིག་འདུག་དེ་འདྲའི་ང་ད་ནས་འགྲེམས་སྟོན་ཕར་སྤུལ་ཏེ་འགྲོ་སོང་འདི་འདྲ་ཞིག་སྤུལ་ཡག་འདུག་གཉིས་པ་ང་ཚོ་ད་ཀྱི་སྤུལ་ཡ་ག་འདྲ་ཟེར་དེ་ཅིག་བོད་ཀྱི་སྔར་སྔོན་མ་གི་ཡིན་པ་ཇ། དེ་ཟ་གི་ཅིག་ཇ་ཟོམ་ཟེར་གི་ཡ། འདི་འདྲ་ཞིག་སྤུལ་ཡ། འདི་འདྲ་ཞིག་སྤུལ་དགོས་པ་ཡིན། གསུམ་པ་ང་ཚོ་ད་ཅིག་མར་གྲོངས་མཁན་གྱི་ཨེ་འདྲ་འདི་ག་འདྲ་རེད་ཟེར་ང་ཕྲུ་གུ་ཆུང་ཆུང་ཞིག་དུས་ལབ་ཡིན། ཨེ་འདི་སྣམ་བུ་དཀར་པོ་ཨེ་འདྲ་སྣམ་བུ་ཕྱུ་པ་གོན་ཡ་དེ་ན་ཨེ་འདྲ་འདི་འདྲ་བཤད་ཡ་དཔེ་ཡག་པོ་ཡོད། དེ་ཟེར་དེ་ང་ཚོ་དེ་འདྲས་ཅིག་དེ་འདྲས་ཞིག་མ་གི་སོང་ནས་གཞན་གྱི་དེ་འདྲས་ཞིག་དོད་དུས་དེ་ང་ཚོ་གི་དེ་འདྲས་དུས་སྤོས་ནས་ད་ལན་དེ་འདྲས་ཀྱི་འགྲེམས་སྟོན་ཁང་ལ་སྤོས་ན་ཡག་པོ་འདྲ་ཞོག་རམ་བསམ་ནས་ང་སྤོས་པ་ཡིན། ལ་དེ་ང་ཚོ་བོད་ལ་ཤོར་འཇུག་གི་འབྲས་ཟེར་མཁན་ཤིང་འབྲས་ཟེར་མཁན་ལས་ན་བཤད་ཡ་འདི་འདྲ་ཞིག་རེད་ཟེར། དེ་ལྟ་ནས་འདི་འདྲའི་སྙིང་རྗེ་བོ་འདྲ་ཞིག་འདུག་ང་ཚོ་འདི་འདྲ་ཞིག་སྤོས་པ་ཡིན། ད་ཅིག་ཅ་ལག་རྙིང་པ་ཟེར་ནས་ད་ང་ལ་མེ་ལྕགས་ཅིག་ཡོད་རེད། ད་འདི་མེ་ལྕགས་དེ་ག་རེད་ཟེར་ན་སྔོན་མ་འདིའི་ནང་ལ་དང་པོ་ཆུ་ཡ་དང་པོ་སྔོན་མ་ཁོ་ལ་མེ་ཡོད་མ་རེད། ད་ལྟ་མེ་འཕྲུལ་ཟེར་མཁན་དེ་མེ་གཅིག་ག་མེ་སྒྱོགས་ཀྱི་དུས་ལ་འདི་མེ་སྤར་ཡ་དེ་རེད། འདི་ལ་མེ་ལྕགས་ཟེར་གི་རེད། འདིའི་ནང་ལ་ཧྲ་ཟེར་པ་ཟེར་དེ་ལ་ཤོ་ར་ཟེར་ཅིག་བཟོ་དེ་ལ། དེ་ནས་ཤོ་ར་བཟོ་དེ་དེ་ནས་ཏ་ལེ་འདྲ་དེ་དེ་རང་དེ་རང་མེ་དཀྲུགས་ནས་དེ་དེ་མེ་དེ་བཟོ་གི་རེད། དེ་མ་གཏོགས་ད་ལྟ་མེ་ལྕགས་ཟེར་མཁན་ད་ལྟ་ང་ཚོ་དེ་མེ་སྤར་ཡ་ག་གེ་མེད་རེད། ད་སྔོན་མ་གི་སྔོན་མའི་རྙིང་པ་དེ་འདྲ་ཐོག་མར་མེ་བཟོ་དེ་བཟོ་ཀྱོག་འདི་རེད་ལ། དེ་ནས་བཟོ་རྒྱག་ལ་པར་རྒྱག་ལ་ག་འདྲས་བྱས་པར་གི་རེད་ཟེར་ན་དེ་ནས་འདི་འདྲས་བྱས་དེ་ནས་འདི་ལ་ཧྲ་བྱུང་ནས་དེ་འདི་འདྲས་བྱས་ནས་པར་གི་རེད། དེ་ཧྲ་དེ་བྱས་ནས་དེ་མར་ཤིང་དེ་དེ་འདྲས་དཀྲུགས་ནས་དེ་དེ་པར་དེ་འདྲས་དེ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 ་རིང་ང་ཚོ་དེ་འགྲེམས་སྟོན་ཁང་ལ་འདི་ནས་རྙིང་པ་ཞིག་ང་ཚོ་ཕུལ་སྙིང་བྲོ་སོང་དེ་དེ་དེ་ང་ཚོ་ཕུལ་བ་ཡིན། འདི་འབུ་རེ་རེ་རེ་ལག་པ་གི་གཡོག་ནས་བཏགས་ཀྱོག་རེད་ལ། འདིའི་ནང་ན་འབྲུ་བླུག་གི་རེད་ལ། འདིའི་མིང་ལ་སྒྱེ་མོ་ཟེར་གི་རེད་ལ། འདི་ལ་འབྲུ་བླུག་ནས་བེད་སྤྱོད་བཏང་གི་རེད་ལ། ཕ་ཡུལ་ན་ལ་རེད་ལ། འདི་ལོ་ངའི་ཕ་མེས་ཀྱི་ཕ་མ་འདྲའི་སྐབས་ཀྱི་འདི་ཅ་ལག་རེད་ཟེར་ཡ་ཡིན་པས། དེ་དང་ཅ་ལག་དེ་ལོ་ད་100་ལྷག་ཙམ་དེ་འདྲའི་འགྲོ་ཚར་རྒྱུ་རེད་ཟེར་ཡ་ཅི་ལ་ཅ་ལག་དེ་ཟངས་རེད། འདི་ལས་ཀ་ག་རེ་བྱེད་ཀྱི་ཡོད་ཟེར་ན་སྐྱོགས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། ཇ་ཚོ་ཡ་གི་ལས་ཀ་བྱེད་ཀྱི་ཡོད་རེད་ཟེར་ཡ་ཡིན། མིང་འདི་ལ་ལུག་ཡ་རེད། འདི་སེམས་ཅན་ལ་སྐྱེ་ཡ་རེད། ལུག་ཁེ་བ་དང་ར་བོ་ཟེར་འདི་ནི་སེམས་ཅན་ཆེ་ཁག་འདི་གས་འདི་ལ་སྐྱེ་ཡ་རེད། འདི་བོད་ལ་ཡིན་ན་འདི་ནང་ཚྭ་བླུགས་བྱས་ནས་ཨ་ནི་ལ་དྭགས་ལ་ཡོང་ནས་ཚྭ་དེ་ཕར་སོང་བྱས་འདི་ནི་ཕར་ཤོག་ཨ་ནི་འདི་ནང་ནས་འབྲུ་དང་འབྲས་འབྲུ་བླུགས་བྱས་ནས་ཨ་ནི་བོད་ལ་ཕར་ལོག་འགྲོ་ཡོད་རེད། འདིའི་མིང་འདི་ལ་ལུག་ཡ་ཟེར་ཡོད་རེད། འདི་མདུན་འདི་ལ་ཐག་པ་རིང་པོ་ཅིག་དང་གུག་བྱས་དེ་བྱས་ཡོད་རེད། འདི་ཨ་ནི་གོང་ཟེར་ཡོད་རེད། འདིའི་མཇུག་འདི་ལ་ཨ་ནི་ཐག་པ་ཁོ་རང་འདུག་སེ་གུག་བྱས་དེ་བྱས་ཡོད་རེད། འདི་སྨད་ཟེར་རེད། སེམས་ཅན་གྱི་ཡོག་དེ་འདི་བྱས་ཡོད་རེད། འདི་ཨ་ནི་སྒང་ལ་གོང་ཟེར་ནས་འདི་ཡར་བསྡམས་འདུག་ཨ་ནི་རྡོག་ཁྲེས་དེ་ཨ་ནི་སེམས་ཅན་ལ་མ་གཡོ་ཆེད་དུ་ཨ་ནི་འདི་ནང་ལ་ག་རེ་བླུགས་པའི་སྐབས་ག་རེ་བླུགས་ཡོད་ན་ཨ་ནི་འདི་དོ་ཡར་སྙོམས་ཟེར་དུས་སྒང་ལ་ཨ་ནི་འདུག་སེ་སྙོམས་བྱས་ནས་ཨ་ནི་འདི་ལྗིད་ཁོག་རིན་ཆེན་གཅིག་པ་གཅིག་རྐྱང་བཟོ་བྱས་ནས་ཨ་ནི་སེམས་ཅན་ལ་སྐྱེལ་དགོས་ཡོད་རེད། འདུག་སེ། འདི་ཨ་ཁུ་རེད། ཡང་བོད་ནང་ཨ་ནི་བུ་ཚང་མ་ལུག་རྫི་ལ་འགྲོ་དུས་སོ་སོ་གི་བལ་ག་ཡ་རོ་ཨ་ནི་རྩིད་པ་རོ་ག་ལ་ཡ་དེ་འདྲ་རེད། ཡང་ཉི་མ་གི་རེད། ད་འདི་ང་རང་ཕ་མེས་ནང་ནས་ཕ་མ་ནང་ནས་ང་རང་བཟོ་ཀྱོག་རེད། རྒྱུག་ལུས་ཙི་ནི་སྐྱེ་མེད་གོན་ནས་དགའ་དགའ་སྤྲོ་སྤྲོ་ལ་འགྲོ་ཡ་རེད། སྲང་12་དང་12་དང་ཨ་ནི་སྲང་200་ལ་ཕུལ། འདི་པཱ་ལགས་རེད། འདི་ཨ་མ་གི་རེད། ད་ཡིན་གནས་ཁུངས་ཆེན་པོ་དེ་ཡོད་མ་རེད། ད་ཡིན་ན་ད་དེ་ཆེ་འདི་ཉར་པཱ་ལགས་གི་རེད་བ། ཨ་ལོང་རེད། ཨ་ལོང་རེད། ཨེམ་ཆོག་ཨ་ལོང་དེ། ཆུང་བ། སྐྱེ་དམན་དེ་སྐྱེ་དམན་གྱི། ཆུང་བ་དེ་ཨ་མ་ལགས་གི་རེད། ལའོ། ལགས་ལགས། དེ་མིང་། ཟེ་གི། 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 གཡག་སྒང་ལ་རྒྱབ། ཨ་ནི་རྒྱབ་ལ་དེ་ཅ་ལག་ཁྱེར་ནས་འགྲིག་གོ་རེད། གཡག་སྒང་ལ་རྒྱབ་ནས་འགྲིག་གོ། ཨོ་ལགས་ལགས། གཡག་གི་སྤུ་གི་བཟོ་གི་ར། གཡག་སྤུ་ལུག་ལུག་ལའོ། གཡག་སྤུ་ལགས་སོ་ལགས་སོ། ལའོ། ལགས་སོ། འདི་སུའི་བསྣམས་ཕེབས་ཡིན་ན་དེ། ཨ་ཅག་ཕ་མ། ཕ་མ་ཕ་མ་གི་སྐབས་ལ་དེ་ཅི་ཞིག་པཱ་ལགས་ཀྱི་ར། ལའོ་པཱ་ལགས། གཉིས་ཡོད་ར་དེ་འདྲ། གཉིས་ཡོད། ལགས་སོ། གཉིས་ཡོད། འདི་ཆེད་དུ་དེ་ཞྭ་མོ་ཚེ་རིང་སྐྱིད་ཅིག་བྱས། ལྷམ་ཆ་ཞིག་ཡོད། ལྷམ་ཆ་ཞིག་ཨོ་དེ་བྱས་ན། དེ་མིང་གང་ཟེར། ཅ་ལག་དེ་གི་ངོ་སྤྲོད། དེ་ལ་སྒྲོལ་མ་ཡུན་རིང་ཟེར། སྒྲོལ་མ་ཡུན་རིང་། སྒྲོལ་མ་ཡུན་རིང་། འདན་མ། འདན་མ་ཡུན་རིང་། ཐ་ལི་ཐ་ལི། འདན་མ་ཡུན་རིང་། འདན་མ་ཡུན་རིང་། ལགས་སོ། འདི་ཉི་མ་ང་ཚོ་པཱ་ལགས་བོད་ནས་ཕེབས་ནས་འདི་ག་ནས་འདི་བོད་ང་གི་ང་ཚོ་ནང་བཞག་རྒྱུ་རེད། ཨ་ནི་ཤིང་འདི་ར་བོད་ལ་པཱ་ལགས་ཀྱི་པཱ་ལགས་ཀྱི་ཕོར་པ་རེད། གསོལ་ཇ་མཆོད་ས་ཇ་འཐུང་ས། ཨ་ནི་ཤིང་འདི་སྟག་པ་གི་བཟོས་རྒྱུ་རེད། སྟག་པ་གི་ཤིང་ལ་སྦ་ཡོད་རེད། དེ་གི་བཟོས་རྒྱུ་རེད་ཟེར། ཕོ་ཤིང་སྟག་པ་བྱས་ནི་མོ་ཤིང་གླང་མ་ལ་ཤིང་སྣ་ཁ་གཉིས་འདུག་ཨ། སྟག་པ་གི་ནི་སྤོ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 ་གསོལ་ཇ་མཆོད་ས་རེད། ཨ་ནི་དེ་གོན་ཆ་དེ་དཔེ་མི་སྲིད་རྩ་ཆེན་པོ་ཡིན། དེ་གོན་ཆ་དེ་ནི་ལྡེ་མིག་དེ་ནི་རྡོ་རྗེ་ཡིན། ཁོ་རང་ལ་དེ་ལ་གོན་ཆ་དེ་མ་དེ་ལ་ནི་མ་ཎི་བྲིས་ཡོད་རེད། དེ་ཡང་གཞུང་ལ་ཕུལ་གྱི་ཡོད། སེམས་པ་རྣམ་དག་ཅིག་ལ་ཕུལ་གྱི་ཡོད། ཨ་ནི་དེ་བོད་ཀྱི་ཊམ་ཀ་བོད་ནས་རང་ཁོ་ཚོ་འཁྱེར་ཡོང་རྒྱུ་རེད། དེ་ཡང་ཡར་ཕུལ་གྱི་ཡོད། ཁྱོད་ཚོ་ལ་ཕན་ཐོགས་དགོས་ན་འདྲ་སེམས། ཕྱིར་སྔོན་མོ་ག་གི་རེད། དེ་ངའི་སྲུ་མོ་ག་གི་རེད། ཨ་ནི་བ་སོ་རེད། བ་སོ་རེད་ཟེར། ངའི་སྲུ་མོ་ག་གི་བོད་ནས་ཁྱེར། དེ་སྣ་ཁུང་རེད། ག་རེ་ཟེར། སྣག་ཚ་བླུགས་ས་བོད་ཀྱི། དེ་ང་ཚོ་བོད་ནས་ཁོ་ན་ནང་གི་སྤོ་སྤོ་རྨོ་རྨོ་གི་ཁྱེར་ཡོང་རྒྱུ་རེད། སྤོ་སྤོ་རྨོ་རྨོ་ར། སྤོ་སྤོ་རྨོ་རྨོ་ཁྱེར་ཡོང་རྒྱུ་བོད་ཁོ་རང་གི་རེད། ལགས་སོ་ལགས་སོ། མིང་། ཨ་ནི་མ་ཎི་ནི་བོད་རང་ནས་ཁྱེར་རྒྱུ་ཡིན། དེ་ནི་སྤུ་ས་གོ་ད་འདི་ནོར་མ་སོང་། ད་རང་སྐོར་བྱས་ནི་མ་ཎི་གཞན་དག་ཞུ་ནི་ཁོ་རང་བྱིན་རླབས་ནང་བཞིན་ནང་རུ་བཞག་ནི་བཞག་ཡོད། དེ་ལྟ་ཁེབས་དེ་ཕ་མེས་ཀྱི་ས་སྔོན་མ་ཕ་མེས་ཀྱི་ཁྱེར་རྒྱུ་དེ་འདྲ་རེད་ལ། ཕ་མེས་བོད་ནས་བསྣམས་རྒྱུ་ཨོ་ལ། ཕ་མེས་བོད་ནས་བསྣམས་རྒྱུ་དེ་འདྲ་རེད། ཨ་ནི་ང་རང་བདག་པོ་ཡག་པོ་ཉར་བྱས་ནི་ཨ་ནི་ད་ད་རེས་དེ་ཕི་ཡ་ར་བ་དེ་དཔེ་དགའ་བོ་བྱུང་སོང་། ཨོ་ལ་ད་ནི་སྤོ་སྤོ་རྨོ་རྨོ་ཡིན་ལ། འདི་ནི་སྤོ་སྤོ་ལགས་དེ་གའུ་རེད། འདི་ནི་ཁོ་ཚོ་ཡི་གསོལ་ཇ་བྱེད་ས་ཞལ་དཀར་ཡིན། ཞལ་དཀར་ཞལ་མཆོད། ཞལ་དཀར་ག་ཅིག་ཞལ་མཆོད་ནང་། སྤོ་སྤོ་ལགས་ག་ཅིག་གའུ་དེ་སྤོ་སྤོ་ལགས་བོད་ནས་ཚུར་ཕེབས་དུས་ནང་བཙན་བྱོལ་ཕེབས་དུས་གནང་ཟེར་བ། སྟོན་པ་སྐུ་རོ། སྤོ་སྤོ་རྨོ་རྨོ་གི་བོད་ནས་བསྣམས་ཕེབས་ཀྱི་རེད། ལགས། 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 ཀིརྟི། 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 ལགས། ཀིརྟི་ལགས། ཀིརྟི་ལགས། མ་ཎི་ངོ་། ཕོར་པ་དེ་འགྲེལ་བཤད་གཅིག་གཅིག་ཞིག་འགྲེལ་བཤད། མ་ཎི་ངོ་རང་ཡིན། མ་ཎི་ངོ་ཡང་རང་ཅན་རྩ་བ་ཡིན། ལགས། དེ་ཚོ་ག་རེ་རེད། ཡིན་ཡ་ཕོར་པ་རེད། ཕོར་པ་རེད། རྩ་བ། སྔོ་ཆེན། ལགས། སྔོ་ཆེན་ཤིང་རྩ་བ། ལགས་སོ། རྨོ་མོ་ལགས་ཀྱི་ཕ་མ་ཡི་ཚུར་ཁྱེར་སླེབས་ཀྱི་རེད། བོད་ནས་བསྣམས་ཕེབས་ཀྱི་རེད། ལགས་སོ། འོ་ཐུགས་རྗེ་གནང་། ཨ་ནི་སྐྱེ་དམན་གོན་ཡག་གི་ཡ་སྔོན་མ་སྔོན་མ་བོད་རིག་གཞུང་རྙིང་པ་གི་ཨ་ནི་ལྷ་གསོལ་རྒྱུ་རེད། ཨ་ནི་དེ་གཞས་ཞབས་བྲོ་ག་རེ་རྒྱག་ཡ་ཡིན་ན་དེ་འདྲ་ལས་བཏང་ཚ་ཟིག་ཡོད། ད་དེ་ཀི་ཏི་དེ་རྙེད་མ་སོང་། ཀི་ཏི་དེ་བོད་རྩ་ནི་རྙེད་མ་སོང་། དེ་ཕུལ་ཡ་ཡིན། ཨ་ནི་དེ་མཆོད་པ་དེ་སྤུ་ཕྲུག་བརྗོད་དེ་ད་རྙིང་མ་རྙིང་མ་ར་ཡང་བོད་ནས་ཁུར་ཀྱོག་རེད། ད་ལོ་ག་ད་ཅིག་ད་60་ག་ནས་འགྲོ་བ་རེད། ད་དེ་འདྲའི་དུས་ད་ལྟ་རིག་གཞུང་གི་ད་སོ་སོ་དགོན་པ་ནས་དེ་ལ་རྐུབ་བཙུགས་བྲིས་འདྲ་མ་འདྲ་བྱེད་ཡ་ཡོད་རེད། བྲིས་རྟགས་བྱེད་ཡ་ཡོད་རེད། ད་དེ་འདྲ་མེད། ད་བྲིས་དེ་ཚོ་པར་རྩ་ཟེར་མི་འདུག་ལ། ད་ག་ཡིན་ན་ད་དགོན་པའི་ཆབ་དེ་ཕུལ་ཡ་ཡིན། ཕྱུ་པ་འདི་བོད་ཀྱི་ཀོ་ཏྲ་གོན་ཡའི་གོས་ཆེན་རེད། ལགས་སོ་ལགས་སོ། གོས་ཆེན། ཕོ་གི་གོན་ཡ། ཕོ་གི་རེད་བ། ཨོ། ལགས་སོ་ལགས་སོ། ལགས་སོ་ལགས་སོ། པ་སངས་ལགས། ད་འདི་མིང་ལ་སྤུག་སེ་ཟེར་རེད། ཨ་རག་འཐུང་ས་རེད། ད་བོད་ལ་ཡིན་ན། བཟོ་ས་དེ་དེ་ནེ་པཱལ་ནས་བཟོ་རྒྱུ་རེད། ཤིང་གི་དེ་དཀྲུག་ཡས་ཟེར་དཀྲུག་རྒྱག་ཡས་ཟེར་འོ་དེ་བཟོ་རྒྱུ་རེད། འོ་དེ་འདྲ། ད་དེ་གང་ནས་བོད་ནས་ད་རང་རྒྱ་གར་སླེབས་ནས་མནའ་མ་སླེབས་རྒྱུ་ཡིན་པ། ཨ་ནི་ཁོང་ཚོས་ཡང་ན་དེ་ཁྱོ་གའི་པ་ཕའི་ཨ་འདྲས་བྲིས་རྒྱུ་རེད། འབྲི་པ་ལུང་པ་ཡི། འབྲི་པ་ལུང་པའི་ཡིག་ཆ་རེད། ད་ད་ལྟ་དེ་རྙིང་པ་སོང་བ་དེ་བོད་གཞུང་ལ་ཕུལ་དོ་བས་བཟོས་ན་ཨ་ནི་དེ་ཕུལ་བཞག་ཡིན་པ། ལགས་སོ། ཡིག་ཆ་གསུམ་རེད་རོ། ཨོ་གསུམ་ཡོད། འབྲི་པ་ཡིག་ཆ་རེད། འབྲི་པ་ལུང་པའི་ད་ཡིག་ཆ་རེད་ཤག་ད་ལྟ་དེ་ཁྱོ་གའི་དེ་པ་ཕས་བཟོས་རྒྱུ་རེད། ད་ད་རང་ལ་ལོ་རྒྱུས་ཞུ་ད་ཡག་ཞུ་ཡས་མི་འདུག་འདི་རྒྱུ་ད་ང་བོད་ནས་གོན་ནས་ཡོང་རྒྱུ་ཡིན། འདི་ཕྱུ་པ་མིང་ལ་མགོ་ནམ་སྨུག་པོ་ཟེར། འདི་ལ་མགོ་ནམ་ལྗང་གུ་ཟེར། ང་བོད་ནས་གོན་ནས་ཡོང་རྒྱུ་ཡིན། འདི་པ་ཡིག་ད་འདི་པ་ཡིག་འདི་བོད་ཀྱི་ད་འདི་རེད། ཆང་བཏུང་ས། ཆང་བཏུང་ཟེར། ད་འདི་ལ་ལྕིབས་ཤིང་རྒྱུ་ལྕིབས་ཤིང་ཡོད་མ་རེད། ད་བོད་ནས་མར་འཁྱེར་རྒྱུ་རེད། ད་འདི་ང་གི་ལུང་པ་དེ་ཀུ་ཏོ་ལབ་དགོས་པ་རེད། ཡིན་ནའི་ང་ཚོ་རྫོང་དེ་གཏིང་སྐྱེས་རྫོང་རེད། གཏིང་སྐྱེས་རྫོང་། རང་བཙན་ཡིན་པའི་རྟགས་ཀྱིས་ད་བོད་ལ་ཤོག་སྒོར་ཡོད་རེད། གཞན་དག་དངུལ་ཡོད་རེད། དེ་ཡིན་དུས་ཙང་ནས་རྒྱ་ལོ་གཉིས་བྱས། ཅོ་ལོ་གཅིག་བྱས། ཅོ་སྒོར་གཅིག་བྱས། ཀྲེང་ཀ་དཀར་པོ་གཅིག་བྱས། ཞོ་ལྔ་སྒོར་མོ་གཅིག་བྱས། ཞོ་གང་གཅིག་བྱས། ཕྱེ་བརྒྱད་གཅིག་བྱས། སྐར་ཆུང་གཅིག་བྱས། འོ་དེ་གྱད་ཕྱི་དྲིལ་ལས་ཁུངས་ལ་ཡར་ཕུལ་བཞག་ཡོད། དེ་ད་རྗེས་མ་ཐུབ་པའི་ ཚུད་པ་ཡོང་བའི་རེ་བ་ཞུ་གི་ཡིན། ཨ་ནི་ང་རང་གི་འདི་ཕྱུ་པ་འདི་དཔེ་མ་སྲིད་ཀྱི་རྩ་ཆེན་པོ་ཡིན། གང་ཡིན་ཟེར་ན་ཨ་ནི་ང་རང་ཨ་མ་ལགས་ད་ལྟ་ཉེ་ཆར་གཤེགས་སོང་། ཨ་ནི་ཁོ་རང་གི་འདི་དངོས་གནས་ང་བོད་ནས་མར་སྐྱབས་བཅོལ་ལ་ཡོང་དུས་ཙམ་པ་59འི་ལོ་ལ་ཨ་ནི་འདི་དེ་རང་རང་གཡོགས་ནས་ཁྲིད་ཡོད་གསུང་གི་འདུག་འདི་བྱས་ན་ང་རང་དཔེ་མ་སྲིད་རྩ་ཆེན་པོ་བྱེད་ཀྱི་ཡོད། ད་ཡིན་ནའི་ད་ལྟ་རྡ་རམ་ས་ནས་ཁོ་རང་ཚོ་ཕེབས་ཙང་ཨ་ནི་ང་རང་ད་གང་དགོས་ཀྱི་མ་རེད་ཤག་ཁོ་རང་ཚོ་སེམས་ཤུགས་དང་འདི་གའི་ད་ལྟ་དུས་ཙམ་པ་ད་ང་ད་གང་དགོས་ཀྱི་མ་རེད་ཤག་འདི་བྱེད་དུས་ཙམ་པ་ཨ་ནི་འདི་ཡར་ཕུལ་ཡ་ཡིན། ཨ་ནི་ཨ་དེ་བོད་ལ་པ་ཟ་ས་རེད། ཨ་དེ་ནི་པ་ཟ་ས་རེད། ཨ་དེ་ནི་པ་གི་ས་རྒྱུས་ཡོང་ས། དེ་བོད་ལ་ས་རྒྱུས་ཡོང་ས་པེ་དང་འདྲ་ཆེ་དེ་ལུག་དེ་ཨ་ནི་ཅང་ཨ་ནི་པ་ཟ་ཨ་ནི་དེ་ནི་པ་དེ་ཟ་ཡ་རེད། ད་དེ་ལ་ཡང་བོད་ཀྱི་རང་གི་པའི་སྙིང་ཁུང་གི་ཨ་ནི་དེ་གའུ་གཉིས་འདུག་སེ་ཕུལ་ཡ་ཡོད། དེ་ཨ་ནི་བཞེས་རོགས་གནང་ཞུ་ཡ་ཡིན། ལོ་ད་དེ་ཡིན་དེ་རེད། ང་ཚོ་བོད་ནས་ཁྱེར་ཡོང་རྒྱུ་རེད། ད་ང་ཚོ་རྩིས་རྒྱག་ཡ་དེ་དེང་སང་ཡིན་ན་ཀལ་ཀུ་ལེ་ཊར་རྩིས་ད་དེ་རེད། བོད་ལ་ཡིན་ན་འོ་ད་དེ་རྩིས་རྒྱག་ཡ་ཏིག་ཏིག་ཅིག་དེ་རེད་ལ། ད་དེ་བོད་རང་ནས་ཁྱེར་ཡོང་རྒྱུ་ཡིན། དེ་སོང་ད་དེ་མ་ཕུལ་ན་ཆོག་སེམས་ནང་པ་བདག་བཞག་ན་ཆོག་ག་གེ་མི་འདུག་བ། དེ་ཡར་ཕུལ་བས་ནི་ཡ་གི་དཔེ་མཛོད་ཁང་ལ་ཕན་གྱི་འདུག་བ། དེ་སོང་ངས་ཁོང་ཕུལ་ཡིན། འདི་དྲན་བསྡད་ན་ང་ཚོ་ཨ་ཁུ་བློ་བཟང་ལེགས་བཤད་ཀྱིས་བོད་ནས་ཁྱེར་འོང་རྒྱུ་རེད། ཨ་ནི་གྲོང་སྡེ་13ཁོངས་ནས་ཨ་ནི་བོད་གྲངས་འདི་སོང་སྟེ་བྱས། འདི་བོད་རང་ནས་གདན་འདྲེན་ཞུས་པ་རེད་ཟེར། རྩ་ཆེན་པོ་བྱས་ཉར་འདུག་ད་ད་རེས་ཕུལ་ས་ནོར་མི་འདུག་ཟེར། ཨ་ནི་ད་རེས་ཁོ་རང་ཚོར་ཕུལ་ཡ་ཡིན། ངོ་སྤྲོད་ཞུ་ཡ་ད་ག་ཡིན། འདི་སྤྱིར་བཏང་གི་ད་རུང་དེ་ངེད་ཀྱི་རྨོ་མོ་སྔོན་མ་བོད་ཁོ་རང་ནས་རྨོ་མོ་དེ་བྱས་ཨ་ནི་བྱས། དེའི་བར་ལ་བུ་མོ་དེ་ཨ་ནི་བོད་ནས་མར་ཨ་ནི་བྱས། ཨ་ནི་རྒྱ་གར་ལ་ལོ་80གི་སྒང་ལ་མོ་རང་གྲོངས་རེད། འོ་འདི་གི་ཅ་ལག་རྙིང་པ་ཨ་ནི་ཀྲུང་དབྱང་མི་འདི་ཡར་ཕུལ་གྱི་ཡོད། དེ་བོད་ཀྱི་ཨ་ནི་སྐྱེ་དམན་ཚོ་གི་ལག་དུང་། ལག་དུང་ར། ལའོ། འདི་སུའི་ག་ཅེ། པཱ་ལགས་ག་ཅེ་ནང་མི་སུའི་ག་ཅེ། ཨ་མ་ལགས། ཨ་མ་ལགས། ད་བོད་ནས་ཚུར་ཡོང་དུས་ག་ལ་དེ་ལོ་ཚོ་ལག་དུང་ལག་པར་བཏགས་ཡ། ངས་འདི་སྦ་ཁུག་འདི་ངའི་པཱ་ལགས་ཀྱི་རེད། པཱ་ལགས་ཀྱི་པཱ་ལགས་བྱས་ནས་ད་འདི་ལ་གང་ལྟར་ཉུང་ཤོས་ད་ན་ལོ་400 500དེ་འདྲ་ད་འགྲོ་ཏན་ཏན་འགྲོ་གང་ཅིག་ལོ་400 500། དེ་འདྲ་འགྲོ་གི་མེད་རང་བསམ་གྱི་འདུག་ལྕགས་ཀྱི་བྱས་པ་ཡིན་ན། ཀོ་བ་ག་ཅིག་འགྲོ་བ། ཀོ་བ་རེད། དེ་འདྲ་ཀོ་བ་རེད། ཨ་ནི་གསུམ་པ་དེ་ངའི་པཱ་ལགས་ཀྱི་བཙེམས་རེད་ལ། དང་པོ་པཱ་ལགས་ཁོ་རང་གིས་འདི་ཚོ་བརྡར། ཨ་ནི་དེ་ནས་ཨ་ནི་ལ་ཡོ་བྱད་བྱས་ཁོ་རང་བྱས་བྱས་ནས། འདི་གསུམ་པ་དེ་པཱ་ལགས་ཁོ་རང་གོན་དགོས་རེད་ལ། གོན་བྱས་ནས་ག་བྱེད་དགོས་རེད་ལ། བོད་ལ་བཙེམ་རྒྱུ་རེད། བོད་ལ་བཙེམ་རྒྱུ་རེད་ལ། ད་འདི་ལ་ཡོ་བྱད་བྱེད་རྒྱུ་རེད་ལ། གསུམ་པ། དེ་གསུམ་པ་སྦུག་རིས་ངས་འདི་ལ་ད་གསུམ་པ་དེ་ལ་ཡོ་བྱད་བྱེད་རྒྱུ་རེད་ད་ལྟ་ལ། འདི་ལབ་དགོས་རེད། འདི་དེ་རེད། སྣ་རུ། སྣ་རུ་བོད་ལ་སྣ་རུ། སྣ་ཐག་འཐེན་ས་གི་སྣ་རུ་རེད། ཨ་ནི་མགོ་རྐུབ་དེ་གྱད་དེ་གང་ག་དངུལ་རེད། མགོ་དང་རྐུབ་གཉིས་ཆ་དངུལ་རེད། ཨ་ནི་འདི་གང་གི་དེ་ཚོ་གླང་ཆེན་གྱི་རུས་པ་རེད། འདི་ཚོ་ད་བྱུ་རུ་བཙུན་མ་དེ་ཚོ་རེད། དེ་ནི་མུ་ཏིག་འདི་གསེར་དངུལ་ག་རེ་ཡོད་ན་བླུགས་ནས་གི་དེ་ནི་འདུག་ཟེར་ན་མར་ཁ་བརྒྱབ་ནས་དེ་འདྲའི་བཞག་ཡས་རེད། གོས་གོ་ལ་དེ་རེད། ནི་བོད་རང་ནས་སྐྱེ་རྒྱུ་ཡིན་ལ། དེ་འདྲའི་མི་གེ་བོད་ཀྱི་ཡ་རྩ་ཆེན་མོ་ཡོད། གཡུ་དེ་གི་དང་པོ་ནས་ང་ཚོ་བཀོག་ཡ་མ་མི་ཤེས། བོད་རང་གི་ཡོད་ཙང་ནི་བོད་ལ་མང་པོ་བཏགས་ཚར་རྒྱུ་རེད། ལགས་སོ། ཚུར་ཕེབས་དུས་སྒང་ལ་གོན་ལེ་རོ། འོ་རེད་རེད། ནེའུ་ཚོ་ལམ་ནས་བཙན་བྱོལ་ནང་ལ་ཆ་རེད། ལགས་སོ། གཡུ་དེ་གང་བཀོག་དེ་ནི་ནེ་ལོ་ཚོ་དྲག་མཁན་མེད་ར། ལགས། འདི་གུང་ཁྲན་ཁོང་ཚོ་བསྡད་མི་འདུག་ལགས་སོ། དེ་བོད་རང་གི་ཡིན། ད་ནི་མི་འདྲ་ཡོད་མ་རེད་ཟིག་ད། འདི་ངའི་ཨ་མའི་གི་ཨ་མ་ག་ཅིག་རེད། ཇོ་ལགས་དང་རྙིང་པ་རྙིང་པ་རེད། བོད་ནས་ཁྱེར་ཡོང་རོ། བོད་ནས་ཁྱེར་ཡོང་། ལགས་སོ། འདི་ད་བོད་ཀྱི་ཁ་ཚ་གཡག་ལ་རོ། རེད། གཡག་གཡག་དང་ཨམ་ཅོག་སེམས་ཅན་ཁ་གནས་ཚ་གནས་ཚ་གནས་ཚ་ལ་གནས་ཚ་ཨམ་ཅོག་ཁ་གནས་ཚ། འདི་ངས་ད་ཐེངས་དུ་ཐུགས་ཕན་གསོས་ཀྱི་ཡོད་ན་ལ་བོད་ཀྱི་རྒྱ་ལོར་གཅིག་བྱས། ཨ་ནི་གའུ་རྙིང་པ་ཅིག་འདི་ལ་ད་བོད་ནས་སུ་སླེབས་ཡོད་སོང་ཙང་རྙིང་པ་དང་ཨ་ནི་ཁྱེད་ཚོ་དེ་འགྲེམས་སྟོན་ཁང་ལ་ཐུགས་ཕན་གསོས་ཡོད་བསམ་པའི་རེ་བ་ཅིག་ཞུ་གི་ཡོད། དེ་འདྲ་ཡིན། དེ་བོད་རང་བཙན་གཙང་མ་ཡིན་པའི་གི་དཔང་རྟགས་འདྲ་དེ་ཡིན། དེ་ཡིན། ཐོག་མ་ཐོག་མ་བོད་ལ་དངུལ་དར་དུས་དེ་མོ་ཤོག་དངུལ་དང་པོ་འདི་ཐོན་རེད། དེ་ལ་ཊམ་ཀ་50ཟེར་གོ་རེད། དེ་ཊམ་ཟེར་རྒྱབ་བཞག་འདུག་དེའི་མཇུག་ལ་ཨ་ནི་ཅོ་ལོ་དེ་ཐོན་འདུག་དེ་དངུལ་སྲང་10རེད། ད་དེའི་གཞུག་གུ་ལ་དེ་དངུལ་སྲང་100དེ་ཐོན་འདུག་དེ་རྒྱ་ལོ་རེད། ད་དེའི་ཐ་མ་ཐ་མ་འདྲ་དེ་འདི་དངུལ་སྲང་25རེད་དེ། 25། འོ་ད་འདི་རྗེས་བོད་ད་འདི་ནས་དེ་ཆུང་བ་འདི་དངུལ་སྲང་5རེད། དེའི་དུས་ཚོད་དེ་ང་གསལ་པོ་བཤད་རྒྱུ་མེད། སྔ་མ་ནས་ཐོན་རྒྱུ་ཡིན་པ་འདྲ། སྔ་མ་ནས་ཡོད་ད། འདི་རྗེས་རིང་པ་བཤད་ཡ་འདུག་འོ་འདི་ད་དཔང་རྟགས་ཁོ་ན་བསྟན་ཡ། ད་བོད་རྒྱལ་ཁབ་ རང་བཙན་གཙང་མ་ཡིན་པའི་གི་ད་འཛམ་བུ་གླིང་བསྟན་ཡག་གོ་ད་འདི་ཡིན། ཨ་ནི་བོད་རང་ནས་ཁྱེར་ཡོང་རྒྱུ་ཡིན། དེ་དུས་བར་དུ་བོད་རང་བཙན་ཅིག་རེག་གི་རེད་བསམ་ངས་གོ་བསྡད་ཡོད། བོད་ཀྱི་ཨ་ནི་སྲིད་པ་ཆགས་པ་གི་ནི་དམ་ཕྲུག་ཅིག་དང་། སྲིད་པ་ཆགས་པ་གི་ཡིན་ན་དང་ག་རེ་ན་དམ་ཕྲུག་ཅིག་དང་ཁོ་རང་ཚོ་ལ་ནི་དེ་འདྲ་ཕེབས་ཀྱི་ཡོད། འོ་དེ་ཨ་ནི་དཔེ་མ་སྲིད་དགའ་པོ་བྱུང་ཡོད། ཡ་ཆུ་ཐོག་ཡོང་འདི་ཡོང་ལ་ཨ་ནི་འདི་ཡི་པཱ་ལགས་ཀྱི་འགན་ཡང་རེད། པཱ་ལགས་ཀྱི་འགན་བྱས་དུ་ཚོད་ཅིག་འདི་ངའི་རེད། ང་གཉིས་འགན་བྱས་འདི་ཡོང་ཨ་ནི་ཁྱོང་ལ་འགྲོ་ཁྱོང་ལ་རྒྱ་དང་མཉམ་དུ་ཐེངས་མ་གཉིས་བཙལ་ནས་ཁྲུས་བྱས་ཨ་ནི་ཐུགས་རྗེ་ཆེ་ནས་ཐབས་ཤེས་ཁྱོང་ལ་ཟླ་བ་9་བསྡད་ཡིན། ཟླ་བ་9། འདི་གའུ་འདི་སྔོན་མ་ང་ཚོ་གྲ་སྒྲིག་དམག་མི་ཞིག་གྲོངས་སོང་། ཁོ་གི་རེད། ཨ་ནི་ཁོ་མི་རང་རང་རེད། དེ་བདག་པོ་རྒྱག་ཡ་ཡོད་མ་རེད། ད་ངས་མཆོད་རྟེན་ཞིག་ནང་བླུག་དགོས་བསམ་སེ་ང་བླུག་ས་རྙེད་མ་སོང་། ཨ་ནི་ད་རེས་འདི་ལ་ཡ་ཕུལ་བཞག་ཡ་ཡིན།